སྔ་མོ་60འི་ནང་ལ་ཡ། ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ད་59དང་60འི་ནང་ལ་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་བོད་དོན་སྐོར་ཞུས་པ་རེད། ནེ་རུས་དེ་རྒྱལ་ཚོགས་ལ་ཞུས་ནས་ཅང་ཕན་གྱི་མ་རེད། ཕན་ཐོགས་ཡོད་མ་རེད། ཨ་ནི་ནེ་རུས་དེ་འདྲས་གསུངས་མྱོང་། བོད་ཨ་ནི་རང་དབང་ཐོབ་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། ང་དེ་འདྲ་གསུངས་མྱོང་། བྱས་ནས་ཨེ་ད་རྒྱ་གར་གཞུང་གིས་ཨ་ནི་འཛམ་གླིང་རྒྱལ་ཚོགས་ལ་ང་ཚོ་བོད་དོན་ཞུ་ཡག་དེ་བྱུང་ན་ནི་ཞུ་རྒྱུ་གནང་རོགས་གནང་། ཞུ་རྒྱུ་མ་གནང་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུས་པ་རེད། དེ་དུས་ནེ་རུས་ད་དེ་བཞག་ནུས་པ་ཡོད་མ་རེད། ཕན་ཐོགས་ཡོད་མ་རེད་དེ་གསུངས་བྱུང་། ཨ་ནི་ཡིན་ནའི་ད་རྒྱལ་ཚོགས་ལ་ང་ཚོས་ཞུས་པ་རེད། ཨ་ནི་དེའི་འགྲེལ་བཤད་དེ་ནེ་རུ་ལ་ཡ་ག་འདྲ་འགྲེལ་བཤད་ཞུས་པ་རེད་ལབ་ན། ཨ་ནི་ད་ལྟ་ལམ་སང་ཅིག་རྒྱལ་ཚོགས་ནས་ཅིག་ནུས་པ་ཐོན་པ་ཅིག་ཡོང་གི་རེད་བསམ་པའི་རེ་བ་ང་ཚོ་མེད། ཡིན་ནའི་བོད་དོན་འཛམ་བུ་གླིང་འདིའི་སྒང་ལ་མ་བརླག་ཡ་ཅིག་གི་དོན་དག་ལ་ཡ་ད་རྒྱལ་ཚོགས་ལ་ཞུ་གི་ཡོད་ཟེར་ནས་ནེ་རུ་འདི་ངས་དེ་ཞུས་པ་དང་། དེ་ནས་དེའི་གཞུག་གུ་ང་ཚོ་ཤེས་ཡོན་སྐོར་ལ་ཡ། ཨ་ནི་ང་ཚོ་བོད་པའི་སྤུ་གུ་ཚོ་ལ་ཡ་སློབ་གྲྭ་ཟུར་དུ་དགོས་ཀྱི་འདུག་ག་རེ་ཟེར་ན། མི་སྤྱི་ཡོངས་ཀྱི་ད་ཤེས་ཡོན་གྱི་ཐོག་ལ་ཡ་ང་ཚོ་བོད་ཡིག་བསླབ་ཡ་ད་ཅིག་གི་བོད་རང་གི་ཡང་ཅིག་གི་རིག་གཞུང་དེ་འདྲའི་ད་བསླབ་ཡ་ལ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བོད་པའི་སློབ་ཕྲུག་ཚོ་སློབ་གྲྭ་ཟུར་དུ་དགོས་ཀྱི་འདུག་ཟེར་ནས་ནེ་རུ་ལ་ཞུས་པ་རེད། ནེ་རུས་དེ་ཡིན་དང་ཡིན་གསུངས་ནས་སྐབས་དེའི་ཨ་ནི་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་བཞིན་པ་ཡོད། འོ་ད་ཁོང་ལ་ཡ་ང་ཚོ་སུད་སི་ཅིག་ས་ལ་ཡ་ཤྲི་མ་ལི་དེ་འདུག་ནེ་རུས་དེ་གསུངས་སོང་། ད་ཁྱོད་རང་ཤེས་རིག་བཀའ་བློན་གྱི་ཐོག་ནས་ཤེས་རིག་བློན་ཆེན་གྱི་ཐོག་ནས་ཨེ་ནི་གང་ལྟར་ཨེ་ནི་དེ་ཡང་ད་བོད་པའི་ད་སོ་སའི་ཊི་ཡང་ད་སློབ་ཕྲུག་གི་ད་ག་སོགས་ད་སོ་སའི་ཊི་བཙུགས་བཞག་པ་དེ་གི་ཨེ་ནི་བཙུགས་རྒྱུའི་ཨེ་ནི་ཆེར་མེན་དེ་ཁྱོད་རང་གིས་བྱེད་དགོས་རེད་ཞེས་འདུག་སེ་བཀའ་གནང་སོང་། བྱས་ཨེ་ནི་དེའི་གཞུག་གུ་ནེ་རུས་འདི་གསུང་གི། བོད་དོན་མ་བརླག་པ་བྱས་བྱས་མ་ཡལ་བྱས་བྱས་འདུག་སྡོད་ཡག་གི་ཐབས་ཤེས་གཙོ་བོ་དེ་གཞོན་སྐྱེས་ཚོ་སློབ་སྦྱོང་ཡག་པོ་ཞིག་སྤྲད་དགོས་རེད། འོ་ད་དེ་དངོས་གནས་དྲང་གནས་ཀྱི་ཚད་མའི་སྐད་སོར་ཆགས་བསྡད་ཡོད་རེད། དངོས་གནས་རེད་པ། ད་ང་ཚོ་དེ་བཙན་བྱོལ་སླེབས་ནས་ད་ལོ་56། ད་57སྒང་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་རྒྱ་གར་སླེབས་ནས་ཤུགས་སྒྲིལ་ས་རུ་གཙོ་བོ་གཅིག་དེ་དེང་དུས་ཀྱི་ད་ཤེས་ཡོན་གྱི་ཨ་ནི་སློབ་སྦྱོང་སྤྲོད་ཡག་ཅིག་གི་དེ་འདྲ་ཅིག་བཙུགས་པ་རེད། དེའི་འདབ་ཆགས་གཤོག་པ་གཉིས་ལྡན་ཟེར་ནས་ང་ཚོའི་བོད་པའི་ཅིག་ཡིག་བོད་ག་ཚོད་རེད། བོད་པའི་རིག་གཞུང་དང་བོད་ཡིག་དེ་ཡོད་བསྡད་པ། དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ་ཅིག་གི་འོ་ད། དེ་འདྲ་ཅིག་གི་ད་ང་ཚོ་སྲིད་ཇུས་རུ་རེ་བ་དེ་འདྲ་ཞིག་བརྒྱབ་བྱས་སློབ་གྲྭ་ཅིག་བཙུགས་རེད། ད་བར་སྐབས་ད་དེ་རིང་ཁ་སང་དངོས་གནས་དྲང་གནས་ཀྱི་ད་ང་ཚོའི་སློབ་གྲྭ་ནས་ཅིག་རྒྱ་གར་ནང་ལ་སྐྱེས་འཚར་བྱས་བཞག་པའི་སྤུ་གུ་མང་པོ་བྱུང་གི་ཡོད་རེད། ཨ་ནི་སྤྱི་ལོ་1979 80འི་ནང་དུ་བ་ནས་བྱས་ནས་བོད་ཕྱི་ནང་གི་འབྲེལ་བ་ཅིག་ཆགས་བྱས་གཏིང་ཆེན་པོ་ཡོད་པའི་ཁ་ཐུག་རེད། འདུག་བྱས་ནས་ཏེ་ད་རྒྱ་ལོ་དོན་གྲུབ་ད་པེ་ཅིང་ལ་ཡ་ཏེང་ཞའོ་ཕིང་ཐུག་ད་འདུག་འབྲེལ་བ་ཅིག་བྱུང་ནས་ཨ་ནི་གང་ལྟར་བོད་ཕྱི་ནང་གི་འབྲེལ་བ་དེ་ཆགས་པ་རེད། ལས་སླ་པོ་ཅིག་ད་ཕར་ཚུར་འགྲོ་ཐུབ་ཡ་ཅིག་ཆགས་པ་རེད། ད་ལས་སླ་པོ་སོགས་རེད་པས། དཀའ་ངལ་དེ་ཡོད་རེད་དེ། ཡིན་ནའི་ཕར་ཚུར་འགྲོ་ཐུབ་ཡ་ཅིག་ཆགས་པ་རེད། འདུག་བྱས་ནས་ད་བོད་ནང་ལོགས་ནས་སློབ་ཕྲུག་ཅིག་གདན་ས་ཁག་ལ་ཡིན་ནའི་སློབ་ཕྲུག་མང་པོ་ཞིག་སླེབས་ཡོད་རེད། ཨ་ནི་སློབ་གྲྭ་ཁག་ལ་ཡིན་ནའི་ད་བོད་ཕྲུག་མང་པོ་ཅིག་བོད་ནས་ཚུར་སླེབས་ཡོད་རེད། འོ་ད་ཅིག་ཁྱེད་རང་ཚང་མ་ལོག་ད་གང་ལྟར་ཨ་ནི་སློབ་སྦྱོང་ཚང་མས་ཅིག་ཧུར་སྐྱེད་བྱས་བྱས། འོ་ད་དེ་འདྲ་ཅིག་ཐོག་ནས་ད་འབྲས་བུ་རུ་ག་ལ་གང་འཚམ་ཡང་ཐོན་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་དེ་ང་ཚོ་མ་འོངས་པའི་རེ་བ་རྒྱག་ས་རེད།